དེ་དཔེ་དེ་ཅིག་བཤད་པ་ཡིན་ན་རྗེས་མ་ཨ་ནི་རྗེས་མ་ཟེར་དེ་ཀོ་ལ་དབུ་མ་ཐལ་འགྱུར་ལུགས་ལ་རྗེས་མ་ག་པར་བཞག་དགོས་ཚུལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ག་རང་བཞག་ཡོད་རེད། ཁ་སང་ང་ཡིས་ཅིག་བཤད་པ་ཡིན་པ། ཇོ་བོ་དཔལ་ལྡན་ཨ་ཏི་ཤ་ལ་ཨ་ནི་བོད་ཀྱི་མཁས་པ་རྣམས་ལ་སྐད་ཆ་དྲིས་ནས་རྗེས་མ་ཟེར་མཁན་དེ་ག་རེ་རེད་ཟེར་ན། བདེན་བཞི་རྟགས་ལམ་དུ་གྲུབ་པ་དེ་ཡིན་ཟེར་ན་དེ་འདྲ་གནང་བ་རེད་ཟེར་ན་ཇོ་བོ་ཞལ་རས་ནག་པོ་ཅིག་ནས་བཞུགས་དགོས་རེད། ཞལ་རས་ནག་པོ་ཅིག་བཞུགས་དགོས་རེད། ཨ་ནི་རྒྱལ་བ་འབྲོམ་སྟོན་པ་གིས་ཇོ་བོ་རྗེ་ལ་ཡར་པ་ལྷ་རི་སྙིང་པོ་ན་ཁོ་རང་རྣམ་པ་གཉིས་བཞུགས་དུས་སྐབས་ལ་ཨ་ནི་རྗེས་མ་རྗེས་མ་ཟེར་ཅིག་མང་པོ་ཞིག་གསུང་གི་འདུག་ཨ་ནི་ཇོ་བོ་གིས་ཁྱེད་རང་རྗེས་མའི་དཔེ་ཅིག་གསུང་རོགས་གྱིས་ཟེར་ནས་ཡར་ཞུས་འདུག་ཨང་། དེ་ཞུས་ལན་ནོར་བུ་ཕྲེང་བ་ལེའུ་15པ་དེ་ན་ཡོད་རེད། ལེའུ་15པ་དེ་ལྟ་ཞུ་ད་དེ་ན་ཏག་ཏག་ཡོད་རེད། དེ་ཡར་ཞུས་དུས་སྐབས་ལ་ཨ་ནི་རྗེས་མའི་དཔེ་དེ་ཇོ་བོ་རྗེ་གིས་གསུངས་པ་རེད་བ། སྔར་མཉན་ཡོད་ན། མཉན་ཡོད་གྲོང་ཁྱེར་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་ད་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་མཁན་དེ་མཉན་ཡོད་ཟེར་མཁན་གཙུག་ལག་ཁང་དེ་རེད་བ། དེའི་འཁྲིས་དེ་མཉན་ཡོད་གྲོང་ཁྱེར་ཟེར་མཁན་དེ་ཡོད་རེད་བ། མཉན་ཡོད་གྲོང་ཁྱེར་ནང་ལ་ཨ་མ་སྒྱུ་མ་གི་མཁས་པ་ཅིག་ཡོད་རེད། སྒྱུ་མ་གི་མཁས་པ་དེ་གིས་ཨ་ནི་རང་གི་གྲོགས་པོ་དགའ་པོ་ཉེ་པོ་ཅིག་ལ་ཨ་ནི་སྒྱུ་མ་སློབ་དགོས་བསམས་ནས་དྲན་པ་རེད། སྒྱུ་མ་ཟེར་མཁན་དེ་སློབ་དགོས་བསམས་ནས། ཧ་མ་རྒྱ་གར་ན་སྒྱུ་མ་ཟེར་མཁན་དེ་དར་སྲོལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་ཙང་སྒྱུ་མ་སློབ་པ་ཡིན་ན་སྒྱུ་མ་དེ་འཕྲུལ་གཏོང་མང་པོ་ཅིག་བྱས་བྱས་ནས་དཀའ་ལས་རྒྱག་མི་དགོས་པ་བྱས་ནས་རྒྱུ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ལས་རྒྱག་མི་དགོས་པ་བྱས་ནས་རྒྱུ་ཆེན་པོ་ཆགས་ཡ་དེ་སུ་ཡིན་ནའི་དགོས་ཀྱི་རེད་བ། དཀའ་ལས་ཞེ་དྲག་བརྒྱབ་ནས་རྒྱུ་བསགས་ཡ་དེ་དཀའ་ལས་ཁག་པོ་རེད་བ། དཀའ་ལས་རྒྱག་མི་དགོས་པ་བྱས་རྒྱུ་བསགས་པ་ཡིན་ན་ཡག་ཤོས་དེ་རེད་བ། དེ་ཡིན་ཙང་སྒྱུ་མ་མཁན་དེ་སློབ་པ་ཡིན་ན་ཆུང་ཆུང་སྒང་ནས་སྒྱུ་མ་མཁན་བསླབས་ནས་དེ་འདྲ་བྱས་པ་ཡིན་ན་ཁོ་འཕྲུལ་གཏོང་རྐྱང་རྐྱང་བརྩིས་ནས་ད་རེས་སང་ཟློས་གར་འཁྲབ་པའི་བཟོ་ལྟ་འདྲ་ཅིག་བྱས་བྱས་ནས་ཨ་ནི་དངུལ་ཞེ་དྲག་རག་གི་རེད། དེ་ཁོ་རང་གྲོགས་པོ་དེ་ནི་སྐྱོ་པོ་ཅིག་ལས་ཡོད་མ་རེད། སྐྱོ་པོ་ཅིག་ལས་མེད་ཙང་ཁོ་ལ་ནི་བཟའ་མི་གསུམ་ཡོད་རེད། བཟའ་མི་གསུམ་ཡོད་པ་ཅིག་ཁོ་དུས་རྒྱུན་དུ་ནམ་ཞག་ཞིག་ཏུ་སྐུད་པ་བཙོང་མཁན་རེད། གཙུག་ལག་ཁང་ཟེར་མཁན་དེ་ཡིན་པ་རེད། ད་སྐུད་པ་བཙོང་མཁན་དེ་འདྲ་ཡིན་པ་རེད། སྐུད་པ་བྲེགས་ནས་ཨ་མ་ང་རང་ཚོ་ལག་པ་སྐུད་པ་བྲེག་དགོས་ཡོང་བ་བལ་ལས་ལག་པ་སྐུད་པ་བྲེག་གིན་བྲེག་གིན་བྱས་ནས་དེ་བྱེད་དགོས་ཡོང་བ། སྐུད་པ་བྲེག་གིན་བྲེག་གིན་བྱས་ནས་སྐུད་པ་བཙོང་དགོས་རེད། སྐུད་པ་བཙོང་ནས་འཚོ་བ་དེ་སྐྱེལ་དགོས་རེད། འཚོ་བ་དེ་སྐྱེལ་ས་ཁོའི་གྲོགས་པོ་དེ་སྒྱུ་མ་མཁས་པ་ཞེ་དྲག་ཡིན་ཙང་འོ་ཁོ་འཚོ་བ་ལ་དཀའ་ངལ་ཆེན་པོ་ཞེ་དྲག་འདུག་མི་གཅིག་གིས་མི་བཞི་ཟ་དགོས་རེད་བ། མི་བཞི་ཟ་དགོས་འཚོ་བ་དཀའ་ངལ་ཆེན་པོ་ཞེ་དྲག་འདུག་དེ་ལས་ཁོ་ལ་རིག་པ་ཅིག་སློབ་བཞག་གི་ཡིན་ན་ཁོ་དཀའ་ལས་དེ་ཙམ་ཞིག་རྒྱག་དགོས་བྱེད་ཀྱི་མ་རེད་བསམ་ས་འདྲ་བྱས་བྱས་ནས་ཨ་ནི་ཁྱེད་རང་ག་རེ་དགའ་གི་ཡོད་ཟེར་ལབ་པ་རེད། ཁྱེད་རང་ག་རེ་ལ་དགའ་གི་ཡོད། ང་ལ་སྟག་ཅིག་བྱུང་ན་ཡག་པོ་ཞེ་དྲག་འདུག་སྟག་ལ་དགའ་པོ་ཞེ་དྲག་ཡོད་པ་རེད་ཁོ། སྟག་ཅིག་བྱུང་ན་དགའ་པོ་ཡོད། ཁོ་ཧ་གོ་རེད་བ། སྟག་ཅིག་བྱུང་ན་དགའ་པོ་ཡོད་ཟེར་དེ་ཁོ་ལ་སྒྱུ་མ་མཁན་དེ་ཧ་གོ་རེད། ཨ་ནི་ཁོ་རང་གི་སྐད་ཆ་དེ་བཤད། ཨ་ནི་རྗེས་མ་རེད་དེ་ཁོ་ལ་ཁོ་སྐུད་པ་ཞོགས་ཀས་ལྟོ་ཟ། ལྟོ་ཟ་ནས་ཁོ་རང་གི་ཆུང་མ་དེ་གིས་ཨ་ནི་སྣོད་ཆས་དེ་ཚོ་འཁྲུ་བ་རེད། སྣོད་ཆས་དེ་འཁྲུ། སྤུ་གུ་གཉིས་པོ་དེ་ཕྱི་ལོགས་རྩེད་མོ་རྩེ་ནས་ཁོ་རང་པ་ཕ་འཁྲིས་ལ་རྩེད་མོ་རྩེ། པ་ཕ་གིས་ཕྱི་ལོགས་སྒོ་གི་མཛོད་ནང་ནང་ལ་ཨ་ནི་སྐུད་པ་དེ་ཡར་བཏགས་ཀྱི་འདུག་སེ་བྲེགས་བྲེག་གིན་བྲེག་གིན་ཅིག་ལ་མཛོད་ནང་ལ་མར་སྐྱེལ་གིན་སྐྱེལ་གིན་ཅིག་ཏོག་ཙམ་བཞག་ནས་སྐུད་པ་བྲེགས་ནས་སྐུད་པ་དེ་བཙོང་ཨ་ནི་འཚོ་བ་སྐྱེལ་དགོས། དེ་འདྲ་བྱས་ཏེ་ཁོ་ཉི་མ་མི་རྟ་བཟང་པོ་ཞོན་མཁན་ཅིག་དེ་སླེབས་འོང་རེད། རྟ་བཟང་པོ་ཞོན་མཁན་ཅིག་སླེབས་འོང་ནས་དེ་ལུང་པ་དེ་ག་པ་རེད་ཟེར་ཏེ་ཁོ་ཨ་ནི་ལུང་པ་དེ་འདྲ་དེ་འདྲ་ཟེར་ལབ་ཡིན་པ་རེད། ཁྱེད་རང་ག་པར་འགྲོ་མཁན་ཡིན་པ་ཟེར་ཏེ་ང་རྟ་འཚོང་ག་འགྲོ་མཁན་ཡིན་ཟེར་ལབ་ཡིན་པ་རེད། ཁྱེད་རང་རྟ་ཉོ་དགོས་པས་ཟེར་ཏེ་ང་རྟ་ད་དགའ་པོ་ཡོད་དེ་ང་རྟ་རིན་པ་རྩ་སྟེར་མཁན་སྟེར་ཡ་མེད། ང་སྐྱོ་པོ་སྐྱོ་པོ་རེད། རྟ་རིན་པ་སྟེར་ཡ་མེད། རྟ་རིན་པ་སྟེར་ཡ་མེད་ཟེར་ནས་ཁྱེད་རང་སྐྱོ་པོ་དེ་འདྲ་བྱེད་དགོས་ཡ་མི་འདུག་ཁྱེད་རང་ལ་སྐུད་པ་ཟིག་འདུག་བ། སྐུད་པ་སྟེར་བཞག་འགྲིག་གི་རེད་བ་ཁྱེད། སྐུད་པ་སྟེར་བཞག་འགྲིག་གི་རེད་ཟེར་ཏེ་ཁོ་རང་ཡ་མཚན་པོ་ཆགས་ནས་ཁྱེད་ཡང་ཚ་རྟ་དང་སྐུད་པ་འཚོང་རྒྱུ་ཟེར་དེ་ག་འདྲ་ཡིན། རྟ་དང་སྐུད་པ་འཚོང་རྒྱུ་ཡོད་དེ་ཡོད་མ་རེད་བ། ཨའོ་ཕལ་ཆེར་ཁོ་རྐུན་མ་མེད་འགྲོ། རྟ་དེ་རྐུན་མ་ཁུར་ནས་ཡོང་པ་རེད། དེ་ཡིན་ཙང་ང་སྐུད་པ་སྟེར་བྱས་ནས་ཁོ་སྒུར་སྒུར་ཅིག་བཏང་བཞག་གི་ཡིན་ན་རྟ་དེ་ང་རག་པ་བསམ་དྲན་ནས་ཨ་ནི་ཡོང་གི་རེད། ང་གཉིས་རྟ་དང་སྐུད་པ་འཚོང་རྒྱུ་དང་ང་ཡི་སྐུད་པ་ག་ཚོད་ཡོད་དེ་ཁྱེད་རང་སྟེར་དགོས། རྟ་དེ་ང་ལ་བཙོང་དང་། འགྲིག་འགྲིག་པ་ཟེར་དེ་ཡོང་འདུག་ཁྱོད་རང་རྟ་དེ་ཡོང་འདུག་མི་འདུག་ཨ་ལས་ཅིག་ཞོན་དང་། འགྲོས་ཡག་པོ་འདུག་ན་ཁྱོད་རང་ཉོ་ཆོག་གི་རེད། འགྲོས་ཡག་པོ་མི་འདུག་ན་གཡུག་ཞོག་ཟེར་ལབ། ཁོ་རུ་ཞོན་ག་ཆོག་རེད། རྟ་དེ་ཞོན་ཡིན་ཅི་འགྲོ་དེ་རྟ་དེ་བས་ཁྱེར་བ་དང་། བས་ཁྱེར་བྱས་ནས་ཉི་མ་ཉིན་མཚན་ཁྱེར་འགྲོ་ནས་ཁྱོད་ནི་རྟ་དེ་མ་བསྡད་བྱས། གནམ་ལ་ལྷགས་པ་ནང་བཞིན་ཁྱེར་བྱས་ནས་ཨ་ནི་དགོང་དག་ས་རུབ་ཁ་ལ་ཁ་རེད་དེ་ཁོ་ལ་ཨ་ནི། དེ་འཛམ་བུ་གླིང་ཕར་བརྒལ་བྱས་ནས་གླིང་ཕྲན་གྱི་བདག་མེད་ཅིག་ནང་ལ་བཞག་བདག་མེད་ཀྱི་མི་མེད་པའི་ལུང་སྟོང་ཅིག་ནང་བཞག་མི་མེད་པའི་ལུང་སྟོང་དེ་སླེབས་ཏེ་རྟ་དེ་ཡིབ་ཚར། རྟ་དེ་མེད་བྱས་ཁོ་དེ་ལུས་པ་རེད། ད་ཁོ་དེ་ལུས་བྱས་ནས་ཁོ་ཞེད་ནས་ཞེད་སྣང་ཆེན་པོ་ཞེ་པོ་ཅིག་ནས་རྗེས་སུ་རུང་བ་ཞེད་སྣང་བྱས་ཏེ་ཁོ་ལ་ཤིང་ནགས་མང་པོ་མཐོང་ཡ་ཡོད་པ་བྱས། དེ་འདྲ་ཞིག་ལ་ཤིང་ནགས་དཀྱིལ་ལ་སྟག་དང་གཟིག་དང་དེ་ཚོ་སྐད་རྒྱག་གི་རེད། གཅན་གཟན་གྱི་ངར་སྐད་དེ་འདྲ་རྒྱག་གི་རེད། དེའི་གཅན་གཟན་ངར་སྐད་དེ་ཚོ་ལ་ཅིག་ཞེད། ལྟོ་ཟ་ཡ་མེད་པ་ཅིག་ཅིག་སྡུག་པོ་ཅིག་མྱོང་། བསྡད་ས་མེད་པ་ཅིག་སྡུག་པོ་ཅིག་མྱོང་བྱས་ནས་ཨ་ནི་ག་འགྲོ་བསྡད་ས་མེད་ས་ཅིག་དེ་འདྲ་ཅིག་སླེབས། དེ་བྱས་ཏེ་ཁོ་ལ་ཁོ་ཕར་ཚུར་ལྟ་ལྟ་ཤིང་ནགས་ཀྱི་ལས་ས་དེ་ཁོ་ལ་དུ་བ་སྔོ་ཁྱོར་རོ་ཅིག་ཐོན་གོ། དུ་བ་སྔོ་ཁྱོར་རོ་ཅིག་ཐོན་ནས་དུ་བ་ལྟག་ལ་དེ་ནས་ནི་ཁོ་ཕ་ཁྱོང་མེ་གཏོང་མཁན་ཡོད་པ་ཅིག་ཐག་ཆོད་པ་རེད་བ། མེ་མེད་ན་དུ་བ་ཡོང་མ་རེད་བ། ད་དེ་ཕ་ཁྱོང་ཕལ་ཆེར་མེ་ཚང་ཅིག་ཡོད་པ་ཐག་ཆོད་རེད། དུ་བ་དེ་ལ་ལྟ་ན་ཟེར། དུ་བ་དེ་ལ་ལྟ་གི་ལྟ་གི་ཤིང་ནགས་ཟེར་ལ་ཞིག་གི་ཞིག་གི་བྱས་ནས་འགྲོ་ནས་ནི་ཁང་པ་ཅིག་མཐོང་བ་རེད། ཁང་པ་ཅིག་ལ་ཐོག་བྱས་ནས་ཁོ་བློ་ཏོག་ཙམ་བདེ་བ་རེད། ད་ཁྱད་མཚར་ལུང་སྟོང་དེ་འདྲ་ཅིག་ན་མི་ཚང་ཅིག་ཅིག་འདུག་དེ་ག་རེ་འདྲ་ཅིག་ཡིན་ན་ཟེར། ཨ་ནི་སྐད་རྒྱག་བྱས་ནས། ཨ་ནི་མི་ཚང་རྨོ་རྒན་གོག་ཅིག་སྐྲ་དཀར་པོ་དཀར་རྐྱང་ཡིན་པ་ཁ་ལ་སུ་མི་དེ་ཙམ་ཡང་མེད་མཁན་དེ་འདྲ་ཅིག་ཐོག་ཁ་མར་བལྟས་ནས་ཁྱོད་རང་ག་རེ་ཡིན་པ་ཟེར་ལབ་དུས། ཨ་ནི་ང་ཏོག་ཙམ་གནས་ཚང་ཅིག་གཡར་རོགས་བྱེད། ང་དེ་འདྲ་ཅིག་ནས་ལུང་པ་ཅིག་སླེབས་སོང་། དེ་ལུང་པ་དེ་ག་རེ་ཟེར་མཁན་དེ་རེད་ཟེར་ཏེ་དེ་གླིང་ཕྲན་བདག་མེད་ཟེར་མཁན་ཅིག་རེད། ཁྱེད་རང་ག་འདྲ་ཞིག་སླེབས་པ་ཡིན་ན་དེ་ནི་མི་སླེབས་ཡ་ཁྱོན་ནས་ཡོད་མ་རེད། གླིང་ཕྲན་བདག་མེད་ཟེར་དེ་རེད། ཡར་ཤོག་ཟེར་ལབ་བྱས་ནི་ལྟོ་སྟེར། ཁོ་ལྟོ་སྟེར་ལྟོ་དེ་ཟས། ལྟོ་དེ་ཟས་བྱས་ནས་ད་ང་ཁྱོ་ག་དེ་ཤི་ཚར་སོང་ཟེར། དེ་ནས་བུ་མོ་གསུམ་ཡོད། བུ་མོ་གསུམ་པོ་དེ་ཟླ་བོ་བྱས་ནས་ཁྱེད་རང་བསྡད་བཞག་ན་དགའ་གི་རེད། ཁྱེད་རང་འགྲོ་གི་ཡིན་ན་འགྲོ་ཆོག་གི་རེད། འགྲོ་ནས་སླེབས་ཡ་ཁྱོན་ནས་ཡོད་མ་རེད། ག་པར་འགྲོ་གི་ཡིན་ན་སླེབས་ས་ཡོད་མ་རེད། གླིང་ཕྲན་བདག་མེད་སླེབས་ཚར་རེད། འཛམ་བུ་གླིང་དུ་བརྒལ་ཚར་ཡོད་མ་རེད། ཨ་ནི་གལ་སྲིད་འགྲོ་བ་ཡིན་ན་ཁྱེད་རང་གཅན་གཟན་གྱིས་ཟ་གི་རེད། དེ་ལོ་དེ་ཀོ་ལ་ཁོ་ཧ་མ་ཡིན་ང་དེ་རྟ་དེ་དེ་འདྲ་ཅིག་བསླུས་ཅིག་ལུང་པ་དེ་སླེབས་སོང་། ད་ལྟ་ཡི་དེ་མི་མ་ཡིན་པ་ཐག་ཆོད། མི་མ་ཡིན་ཡིན་ས་ད་ཁོ་ཚོས་ང་བསླུ་འགྲོ་ཡོད་རེད། བསླུ་འགྲོ་ཡོད་རེད། ཐབས་ཤེས་ནི་ཡོད་མ་རེད། ང་འགྲོ་ས་ནི་མི་འདུག་གལ་སྲིད་འགྲོ་བ་ཡིན་ན་གཅན་གཟན་ནི་ཞེ་དྲག་འདུག་གཅན་གཟན་ཟ་དུ་ཁ་མོ་རེད། ད་ཐབས་ཤེས་མི་འདུག་ཟེར་ནས་ཨ་ནི་ཁོ་སེམས་ཁྲལ་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་ཁས་ལེན་པར་མི་བཟང་དེ་དམའ་འབེབས་བྱེད། བུ་མོ་ཆེད་དུ་ཟླ་བོ་བྱེད་བྱས་ནས་ཨ་ནི་བསྡད་པ་རེད། བསྡད་དེ་ཁོ་ལ་རྨོངས་དད་དྲངས། གང་ཚོད་བྱས་ཏེ་རྨོངས་དད་དྲངས། ཨ་ནི་ལོ་མང་པོ་བསྡད་ཡོད་ས་ཨ་ནི་སྤུ་གུ་གསུམ་སྐྱེས་པ་རེད། སྤུ་གུ་གསུམ་སྐྱེས་ཚར་རེད། ད་ལོ་6་རེད་དེ་སྤུ་གུ་གསུམ་སྐྱེས་པ་རེད། དེ་བྱས་བྱས་ནས་ཨ་ནི་མི་བཟང་དེ་བདག་པོ་རང་ཆགས་བྱས་ནས་ལྟོས་སུ་འཚོ་བ་བྱས་བསྡད་དེ་ཉི་མ་གཅིག་རེད་དེ་སྤུ་གུ་གསུམ་པོ་དེ་ཁོ་པ་ཕ་དེ་ཆུ་ཁ་ལ་ཁྲག་ཁྲུ་རྒྱག་ཆུ་ཁ་ལ་ཁྲིད། ཨ་མ་དེ་ཤིང་འཐུ་ག་ཕྱིན་པ་རེད། ཤིང་སྒྱེད་པ་ཁྱེར། ཐག་པ་ཁྱེར་ཅིང་ཤིང་འཐུ་ག་ཕྱིན། དེ་ཁྱེར་དེ་བར་དེ་པ་ཕ་ཁྲག་ཁྲུ་རྒྱག་བསྡད་དེ་བར་དེ་སྤུ་གུ་འདྲེན་ཡ་དེ། སྤུ་གུ་ཆེ་དེ། ཟླ་བའི་གི་གཟུགས་བརྙན་དེ་ཉི་མའི་སྐོར་ལ་ཆུ་ནང་ལ་ཤར་གོ་རེད་བ། ཆུ་ནང་ལ་ཤར་དེ་སྐོར་ལ་ཟླ་བའི་སྒོར་སྒོར་འདྲ་ཅིག་ནས་གཟུགས་བརྙན་དེ་ཆུ་ལ་ཤར་ནས་དེ་སྙིང་རྗེ་པོ་འདྲ་ཅིག་མཐོང་། ཆུ་ཏོག་ཙམ་གཡུག་དེ་སྐོར་ལ་ཟླ་བའི་གི་གཟུགས་བརྙན་དེ་ཏོག་ཙམ་གཡུག་བྱས་ནས་སྤུ་གུ་རྒན་པ་དེ་དེ་ལྟད་མོ་ལྟ་ག་འགྲོ་བྱས་ནས་ཆུ་ནང་མར་ཟག་ཆུ་ནང་མར་ཟག་ནས་ཁྱེར་བ་རེད། ཆུ་ཁྱེར་འགྲོ་དེ་པ་ཕ་ཆུ། སྤུ་གུ་ཆུ་ཁྱེར་སོ་སོ་སོ་རམ་བྱས་ནས་ཁོ་རང་ཆུ་ནང་མར་མཆོངས་ནས་སྤུ་གུ་དེ་ལེན་ག་ཕྱིན། སྤུ་གུ་དེ་ལེན་ག་མཆོངས་དུས་བར་པ་ཕ། ཆུ་ནང་ཁྱེར་སོང་སོ་སོ་འགྲམ་བྱས་ནས་སྤུ་གུ་འདྲེན་དེ་ཡོང་བྱས་ནས་པ་ཕ་གཞོགས་པོ་ཡོང་བྱས་ནས་དེ་ཡང་ཆུ་ནང་མཆོངས་ནས་སྤུ་གུ་གཉིས་ཀ་ཆུ་ནང་ཟག་ཁོ་རང་ཤིང་གཅིག་ལ་ཤིང་ཡལ་ག་གཅིག་ལ་འཇུས་བྱས་ནས་ཆུ་མ་ཁྱེར་ཟེར་གྱི་བྱས་ནས་སྤུ་གུ་གཉིས་ཆུས་ཁྱེར། ད་བྱུང་བ་དེ་རྐང་ས་ནང་ལ་འགྲོ་མ་ཐུབ་པ་བྱས་ནས་བཞག་བཞག་ཡོད་རེད། སྟག་མོ་གཅིག་སླེབས་འོང་བྱས་ནས་སྟག་མོ་དེ་ཟས་པ་རེད། ཁོ་སྐད་ཅོར་འདྲ་འགའ་རུ་བརྒྱབ་པ་རེད། སྐད་ཅོར་བརྒྱབ་ནས་གླགས་མ་ཁྱེར་བྱས་སྟག་མོ་གཅིག་ཟས་པ་རེད། ད་སྤུ་གུ་གསུམ་ཀ་ད་ག་བརླག་པ་རེད། ད་ཁོ་སྤུ་གུ་གསུམ་ཀ་ད་ག་བརླག་བརླག་བྱས་ནས་ཁོ་མྱ་ངན་བྱས་བྱས་ནས་ནི་ས་ཐོག་ལ་ཚུར་དོན་འོང་སྟེ་སྔར་ང་མི་ཡུལ་ནང་བསྡད་དེ་སྐོར་ལ་ནི་བཟའ་མི་གསུམ་དང་གསོད་གྲབས་བྱས་པ་རེད། ད་ལྟ་ནི་དེ་ཚོ་དང་ཤི་གྲབས་བྱས་ཤག་ད་ང་ལས་སྡུག་པ་ཞིག་ཁྱོན་ནས་མི་འདུག་ཟེར་ནས་ནི་སྨྱོ་བ་རེད་ཁོ། སྨྱོ་བྱས་ནས་ནི་སྐྲ་དེ་ཚོ་ཅིག་ད་བཀོག་སྐྲ་བཀོག་དུས་སྐོར་ལ་སྐྲ་དཀར་པོ་ཆགས་ཚར། ཧ་མ་སྐྲ་ནག་པོ་རེད་དེ། ད་སྐྲ་དཀར་པོ་ལོ་ཡ་གཏོང་ན་ད་ག་འདྲ་ཕྱིན་ཤག་ད་དེ་ལས་ཤི་བ་དགའ་གི་རེད་སོང་ཟེར་ན་མི་བྱས་ནས་ཁོ་བས་སྡུག་བསྔལ་བསམ་བསྡད་དེ་བར་ཆུང་མ་གིས་ཤིང་རྡོག་རྡོག་ཅིག་ཁྱེར་བྱས་ནས་དེའི་འཁྲིས་ལ་སླེབས་ནས་ཨ་ནི་ཁོ་ལ་སྐད་ཆ་དྲིས་དུས་ཁོ་ལ་གནས་ཚུལ་དེ་ཚོ་ཅིག་བཤད་དུས་ཁོ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་ཡོད་ས་དེ་དུས་གཅིག་ཏུ་ཤི་དུས་ཁོ་ལ་ཁོ་བློ་ཡིས་བཟོད་གི་མ་རེད། ཆུང་མ་དེ་ཧ་ལས་ཐག་ཆོད་ནས་ཁོ་རང་ཡང་ཆུ་ནང་མཉམ་དུ་མཆོངས་བཞག་ད་ཆུང་མ་དེ་ཤི་ད་ཁོ་གཅིག་པུ་ལུས་པ་རེད། ད་ལས་དེ་ད་མི་དེ་ཁོ་གཅིག་པུ་ལུས། ཁོ་གཅིག་པུ་ལུས་ནས་ཁོ་སྨྱོ། ཁོ་སྨྱོ་བྱས་ནས་ད་ཁོ་རང་ཡང་ཕྱི་ནང་ལ་འགྲོ་དགོས་སོང་སོ་འདྲ་མི་བྱས་རང་དབང་མེད་པ་བྱས་ནས། གོམ་པ་རྒྱག་གི་རྒྱག་གི་བྱས་ནས་འགྲོ་གི་འགྲོ་གི་བྱས་དུས་ཁོ་ལ་གཉིད་སད་པ་ནང་བཞིན་ནས་ཧ་མ་སྐུད་པ་སྒྲིལ་ས་དེ་ཧ་སླེབས་ཏེ། སྐུད་པ་སྒྲིལ་ས་དེ་སླེབས་ཚར། སྐུད་པ་སྒྲིལ་ས་དེ་སླེབས་ཚར་ཏེ་རང་གི་ཆུང་མ་དེ་གིས་གཞས་གཏོང་གི་གཏོང་གི་བྱས་ནས་གད་རྒྱག་ཁྲག་ཁྲུ་རྒྱག་ཨ་ནི་སྣོད་ཆས་འཁྲུ་དེ་འདྲ་གད་རྒྱག་གི་རྒྱག་གི་བྱས་ནས་ད་ལྟའི་ཉི་མ་ཏོག་ཙམ་བསྡད་ཤག་ང་ལས་ཀ་ད་ལྟའི་ཏོག་ཙམ་བྱེད་ལོ་འདུག་ཟེར་བཤད། ཁོ་དེ་ཆུང་མ་དེ་གདོང་ལ་བལྟས་ནས་ཁྱེད་ཚ་དེ་ཧ་མ་མི་དེ་རེད་ནི་རེད། ང་ལོ་སྟོང་ན་ད་ག་འདྲ་མི་བྱེད་ནས་ང་བརླག་ནས་ད་ལྟའི་མྱ་ངན་ཙམ་ཡང་མ་བྱེད་བྱས་ནས་ཁོ་གཞས་གཏོང་ནས་བསྡད་ཤག་ང་ཤི་བ་ཡིན་ན་ཤི་བ་རེད་བསམ་ས་འདྲ་མི་བྱེད་བྱས་ནས་ཨ་ནི་རྗེས་འཇུག་འདྲ་མི་བྱེད་བྱེད་ཀྱི་མི་འདུག་ང་བསྡད་ཡོད་རེད་བསམ་ས་འདྲ་མི་བྱེད་ནས་ཚུར་ཁ་མ་ཡོང་བ་བྱས་ད་ལྟ་སྣང་བ་སྐྱིད་དུ་ག་མི་བསྡད་ཤག་དེ་ག་རེ་ཡིན་ན་མེད་དེ་བསམ་ས་འདྲ་མི་དྲན་བྱས་ནས་ཁྱེད་རང་ག་རེ་བྱེད་པ་རེད། ང་ལོ་སྟོང་ན་ད་ག་འདྲ་མི་སྡུག་པོ་མྱོང་དུས་ཁྱེད་རང་མྱ་ངན་ཙམ་ཡང་མ་བྱེད་དགོས་ག་རེ་རེད་ཟེར་ལབ་རེད། ཆུང་མ་དེ་ཁོ་གདོང་ལ་བལྟས་ནས་ཁྱེད་ཚ་དེ་ག་རེ་བྱེད་པ་ཡིན་ན་བསམ་ས་འདྲ་བྱས། ཁོ་རང་བསམ་དུས་ཁོ་ལ་ཨ་ནི་ཆུང་མ་དེ་གིས་དེ་འགྲིག་གི་མི་འདུག་བསམ་སོང་། ཁོ་གཉིས་གཉིས་ཀ་བདེན་པ་རེ་རེ་ཡོད་རེད་བ། གཉིས་ཀ་ལ་བདེན་པ་ཡོད་རེད་བ། ཆུང་མ་དེས་ཁྱེད་རང་དེ་འདྲ་མ་ཟེར། ཁྱེད་རང་ཅི་ཅི་ཁྲོ་མ་རེད་དང་། ད་གིན་ང་ཚོས་ལྟོ་ཟ་བྱས་ནས་ཁྱེད་རང་སྐུད་པ་སྒྲིལ་གྱི་ཡོད་རེད་བ། ང་དེ་ནང་ལོགས་ལ་ནི་སྣོད་ཆས་འཁྲུ་གི་ཡོད་བ། ཁྱེད་རང་ཕ་བ་ནས་ཇ་ལོག་བཞག་ཡོད། ཁྱེད་རང་ཇ་དེ་ལྟ་དང་། ཇ་དེ་བསྡད་ཡོད་མི་རེད། སྐུད་པ་དེ་ཚོ་ཅི་ལྟ་དེ་ཟེར་ཏེ་སྐུད་པ་སྒྲིལ་འཕྲོ་དེ་ལས་དེ་ཡོད། ཁྱེད་ཚ་དེ་ལས་ལྟ་ནི་ཡིད་དུ་ཁ་མ་ཡོད། ང་ནི་དྲང་ནི་འདྲ་དུ་ཁ་མ་འདུག་ཡིན་ནའི་དེ་འདྲ་ད་འཁྲུ་ཤེས་ཀྱི་མ་རེད། ཨ་ནི་ལོ་གཅིག་ལ་ཟླ་བ་12་རེད། ཞག་པ་360་རེད། ཨ་ནི་ཉི་མ་གཅིག་འཁྲུ་གི་རེད། ཉི་མ་གཉིས་འཁྲུ་གི་རེད། ང་ལོ་སྟོང་ནང་ད་ག་འདྲ་མ་ག་འདྲ་སེ་འཁྲུ་གི་རེད། སྤུ་གུ་ཡི་སོང་ཅི་ཚར་རེད། ཨ་ནི་མི་ཚང་གསར་པ་ཡི་དེ་འདྲ་ཅིག་དང་འཕྲད་པ་རེད། རྟ་ཞོན་བྱས་ནས་གླིང་ཕྲན་བདག་མེད་སླེབས་ཚར་རེད། དེ་འདྲ་ད་རྩ་ནས་འཁྲུ་ཤེས་ཀྱི་མ་རེད། ཨ་ནི་ཡིན་གྱི་མ་རེད་བསམ་ནས་ཁོ་དོགས་པ་ཡིད་གཉིས་ཐེ་ཚོམ་བྱུང་། དང་པོ་ཁོ་རང་ཐག་ཆོད་དེ་རེད་བསམ་བསམ་ནམ་ཅིག་ཁོ་རང་གི་སྡུག་བསྔལ་མྱོང་བ་དང་སྤུ་གུ་གསུམ་སྐྱེས་པ་དང་སྤུ་གུ་གསུམ་ཆུ་ནས་ཁྱེར་བ་དང་ཚང་མ་ཐམས་ཅད་རེད་བསམ་བསམ་ནམ་མཐའ་གཅིག་ཏུ་འཛིན་པའི་རྟོག་པ་ཅིག་ཡོད་རེད་བ། ད་དེ་ལྡོག་པ་རེད། མཐའ་གཅིག་ཏུ་འཛིན་པའི་རྟོག་པ་དེ་ལྡོག་ནས་ཆུང་མ་གིས་སྐུད་པ་ངོ་སྤྲོད་བྱས་པ་ལ་བརྟེན་ནས་མཐའ་གཉིས་སུ་འཛིན་པའི་སེམས་བྱུང་གི་ངོ་བོ་ལ་སོང་བ་རེད་ད། ཕལ་ཆེར་མེད་འགྲོ་བསམ་སོང་། ཡང་ཡིད་མ་ཆེས་པ་བྱས། ང་ནི་སྡུག་བསྔལ་ནི་དངོས་གནས་དྲང་གནས་མྱོང་ཡོད་རེད། ལོག་ནི་གཏོང་ན་ད་ག་འདྲ་མི་མྱོང་བ་རེད། ཤི་ཡས་ནི་ཤི་བ་རེད། ཆོས་ཁྱེར་ཡས་ནི་ཁྱེར་བ་རེད། དེ་ཚོ་ནི་བདེན་པ་རང་རེད། ད་ཆུང་མ་ཟེར་དེ་ཚོ་ཙམ་ནི་དེ་ཡང་བདེ་སྡུག་ཁ་མི་འདུག་དེ་ཡང་བདེ་སྡུག་ཁ་མི་འདུག་ཟེར་ཁོ་རང་མྱོང་མྱོང་དེ་བདེན་པ་རེད་བ། ཆུང་མ་བཤད་དེ་བདེན་པ་རེད་བ། དེ་ཡིན་ཙང་བློ་རྩེ་གཉིས་སུ་བསྡད་ཡོད། བློ་རྩེ་གཉིས་སུ་བསྡད་ནས་ཉི་མ་ཁ་ཤས་རེད་དེ་ཁོ་རང་གྲོད་ཁོག་དེ་སླེབས་འོང་། ཁོ་རང་གྲོད་ཁོག་དེ་སླེབས་ནས་ད་རེས་སེམས་གྲོད་ཁོག་ག་རེ་བྱེད་ཀྱི་ཡོད་ཟེར། ད་ལྟ་བཤད་ཀྱི་བསྡད་ཀྱི་བསྡད་མ་སོང་ཟེར། ང་དཔེ་བསགས་སོང་ཟེར། ང་ནི་དཀའ་ལས་ད་ག་འདྲ་མི་ཅིག་བྱུང་སོང་། ལོ་མང་པོ་ཅིག་ལྟ་ཟེར་བྱས་བྱས་ནས་ཨ་ནི་དེ་འདྲ་དེ་འདྲ་བྱུང་སོང་། ཁོ་རང་གི་ལོ་རྒྱུས་དེ་ཅིག་བཤད་ནས་ཨ་ནི་ཁོ་གད་མོ་ཤོར་གོ་རེད། སྐྱིད་པོ་དེ། རྒྱུ་མ་ཁྱེར་ཏེ་ཟླ་བ་བཟང་པོ་ཟེར། ཟླ་བ་བཟང་པོ་གད་མོ་ཤོར་གོ་རེད། ཟླ་བ་བཟང་པོ་གད་མོ་ཤོར་བྱས་ནས་ཨ་ནི་ཁྱོད་རང་གོམ་པ་གང་ཙམ་ཅིག་འགྲོ་ཡོད་མ་རེད། གོམ་པ་གང་ཙམ་ཅིག་མ་འགྲོ་བ་ལ་ཨ་ནི་གླིང་ཕྲན་བདག་མེད་ནང་ཁྱོད་རང་གང་འདྲ་སེ་སླེབས་ཀྱི་རེད། ལུས་ལ་རེག་པ་ཙམ་ཡང་མ་བྱས་པ་ལ་ཁྱོད་རང་ཨ་ནི་ཕྲུ་གུ་གསུམ་སྐྱེ་ཡས་དང་ཆུང་མ་གང་འདྲ་སེ་ཡོད་རེད། ཨ་ནི་ཆུ་ལ་འཁྱེར་བ་དང་ཁྱོད་རང་ཆུ་མིག་མ་མཐོང་བ་ལ་ཆུ་གཉིས་དེ་ནང་གང་འདྲ་སེ་འཁྱེར་གྱི་རེད། ཨོ་ཏོ་སེ་བྱས་ནས་ངོ་སྤྲོད་བྱས་ཏེ་ཁོ་ལ་ཨ་ནི་གཞི་ནས་ཁོ་གཉིད་སད་པའི་བཟོ་ལྟ་འདྲ་བྱས་ནས་ཨ་ནི་མཐའ་གཉིས་སུ་འཛིན་པའི་དོགས་པ་དེ་ཡང་སེལ་བྱས་ནས་ཨ་ནི་ངོ་མ་གི་ད། ཁོ་ཡི་པས་བསླུ་བ་ཡིན་པ་དེ་དང་སྒྱུ་མ་མཁན་གྱིས་འཁྲུལ་བ་ཡིན་པ། སྒྱུ་མ་མཁན་གྱིས་བསླུས་བྱས་ནས་བློ་ཚང་མ་ཐམས་ཅད་ང་འཁྲུལ་བ་ཡིན་པ་ཅིག་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་དོན་ལ་ཅི་ཡང་མེད་པ་ཅིག་འོ་ཁོ་རང་ངོ་འཕྲོད་པ་བྱུང་བ་རེད།